འདི་ག་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་དང་། བོད་གཞུང་གི་དྲུང་ཆེ་ཟུར་པ། བྱེ་གཞུང་བློ་བཟང་ཚུལ་ཁྲིམས་ལགས་ཉིན་ཤས་སྔོན་ལ་ཡ་ཨ་རི་ལ་འདུག་དགོངས་པ་རྫོགས་ཤག་དེ་འདྲ་སོང་ཙང་ཁོ་རང་ཆ་མཚོན་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡ་ལོ་ངོ་27ལྷག་ཙམ་རིང་ལ་ཡ་སྲི་ཞུ་བསྒྲུབས་མྱོང་མཁན་ཞིག་དང་། ད་ག་ནང་བཞིན་དེ་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ནང་ལ་ཡ་ཨ་ནི་རྩོམ་སྒྲིག་གི་འགན་འཛིན་ལོ་4འདུག་ཕྱག་ལས་གནང་མྱོང་ཤག་ཨ་ནི་ཁོ་རང་གཞུང་ཞབས་ཟུར་པ་ཅིག་ཡིན་པའི་ཆ་ནས། ཨ་ནི་ཁ་སང་དེ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ལ་ཡ་ཨ་ནི་སྲིད་སྐྱོང་ཚོགས་ཁང་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ཨ་ནི་ལས་བྱེད་ལྷན་འཛོམས་ཀྱི་ཐོག་ནས་ཁོ་རང་གི་ཆེད་དུ་མྱ་ངན་མཆོད་འབུལ་སྨོན་ལམ་འདུག་སེ་ཚོགས་གནང་སོང་། ཨ་ནི་ཁོ་རང་དང་ཡུན་རིང་པོ་ཕྱག་ལས་གནང་མྱོང་མཁན་ལས་བྱེད་ཞིག་ལ་ཡ་ཨ་ནི་ཁོ་རང་རྒྱུན་དུ་ཕྱག་ལས་གནང་སྟངས་དང་ཨ་ནི་གཤིས་རྒྱུན་དང་འདི་ཚོ་དང་སྐོར་ལ་ཡ་ང་ཚོས་བཅར་འདྲི་ཅིག་ཞུས་ཡོད། དྲུང་ཆེ་བློ་བཟང་ཚུལ་ཁྲིམས་ལགས་མདང་དགོང་འདི་འདྲའི་ཤ་བའི་དཔེ་མི་སྲིད་བློ་ཕམ་བྱུང་། སྐུ་ངོ་མཉམ་པོ་ལོ་18ཙམ་ཡར་མར་གཤིབས་ཡིན། སྐུ་ངོ་དཔེ་མི་སེམས་པ་བཟང་པོ། མི་ལ་ཕན་མ་ཐོགས་གནོད་ཡོད་མ་རེད། ལས་བྱེད་རྙིང་པ་རེད། འདི་ཕྱིར་ང་བློ་ཕམ་པོ་བྱུང་། སྐུ་ངོ་གཤེགས་ནས། ང་དང་པོ་སླེབས་དུས་ཡར་མར་སྐུ་ངོ་མཉམ་པོ་ལྡི་ལི་ཡར་མར་འགྲོ་བྱས་ནས། སྐུ་ངོ་ཁོ་རང་གིས་ད་ས་བཀྲ་ཡར་མར་འདུག་ག་ཁོང་འདི་པུ་ར་ས་བཀྲ་བཏང་ནས་ཁྲིད། མི་ཁྱོད་བསྡད་བསྡད་འགྲོ། སྐུ་ངོ་དཔེ་ཧང་སང་ཡ་མི་ལ། དེ་ང་བསྡད་གསར་པ་སླེབས་ཚར་ར་ཟེར། སྐུ་ངོ་གིས་ཁྱོད་རང་རོགས་པ་ག་རེ་དགོས་ན་ངས་བྱེད་དགོས། ཁྱོད་རང་ནང་མི་ཡོད་རེད། དཔེ་ཧང་སང་ཡ་དཔེ་ཕངས་པོ་བྱུང་ལགས། ལས་བྱེད་ཟུར་པ་འདི་འདྲས་དཔེ་དཀོན་པོ་རེད་བ། དྲུང་ཆེ་ཟུར་པ་བྱེ་གཞུང་བློ་བཟང་ཚུལ་ཁྲིམས་ལགས་དམ་པ་ཁོང་1980ཐམ་པའི་ལོར་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁོངས་གསར་ཞུགས་ཀྱིས་རྒན་དྲུང་གི་གནས་རིམ་ནས་དྲུང་ཡིག་ཆེན་མོའི་གནས་རིམ་བར་ཐེམ་པ་རིགས་འཛེགས་ཀྱིས་ཁྱོན་ལོ་ངོ་27རིང་ལས་ཁུར་ཞུས་ཏེ། མཐར་2008ལོར་བགྲེས་ཡོལ་སྔ་སྣུར་ཞུས་ཡོད་པ་རེད་འདུག་དེ་ནས་དམ་པ་ཁོང་2009ལོར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་ཁུངས་དབུས་མར་གསར་འགོད་པར་འཛུལ་ཞུགས་ཀྱིས་ལས་ཡུན་དེའི་རིང་གཙོ་བོ་བརྙན་འཕྲིན་ཞུ་སྒྲིག་གི་ལས་འགན་ཐོག་སོ་ཡ་ལ་ཞེས་པའི་བོད་ཀྱི་གནའ་དེང་གི་གླུ་གཞས་ལས་རིམ་གཙོ་སྐྱོང་གནང་ཡོད་པ་རེད། ཁོང་དགུང་ལོ་70འི་ཐོག་ཨ་རིར་དགོངས་པ་རྫོགས་ཡོད་པ་རེད།